RFA, Channel. ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ནང་སློབ་ཕྲུག་བརྒྱ་ཕྲག་ཁ་ཤས་ཤིག་ལ་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་བཞག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་དོན། མིའི་སེམས་ནང་གི་ཉོན་མོངས་དུག་གསུམ་དེ་ཚོ་མེད་པ་བཟོ་ཐབས་ཐད་ལ་ང་ཚོ་ཚང་མས་བསམ་བློ་ཞིབ་ཕྲ་གཏང་དགོས་རེད། ཤེས་ཡོན་དང་ཀུན་སྤྱོད་གཉིས་དང་ལྡན་པའི་མི་བཟང་པོ་ཞིག་བཟོ་ཐབས་སུ་སློབ་གསོའི་བྱ་ཐབས་གསར་པ་ཞིག་འཚོལ་རྒྱུ་དེ་ནི་སློབ་གཉེར་ཁང་གི་ལས་དོན་གལ་ཆེ་ཞིག་ཡིན་ཙང་། སློབ་གྲྭ་ཁག་གིས་ངེས་པར་དུ་ཤེས་ཡོན་ཁོ་ན་མ་ཡིན་པར་སེམས་དང་ཀླད་པ་གཉིས་ཀར་སྦྱོང་བརྡར་སྤྲོད་ཕྱོགས་ཐད་ལ་དོ་སྣང་བྱས་ནས། འཛམ་གླིང་ཀུན་ལ་ཁྱབ་པའི་མིའི་རིན་ཐང་ཡ་རབས་བྱེད་ཡག་དང་། སློབ་ཕྲུག་ཚོའི་ཤེས་རྒྱུད་ལ་བྱམས་པ་དང་སྙིང་རྗེ། བཟོད་བསྲན་དང་དྲང་བདེན། རང་ཚུགས་ལྡན་པ། དེ་བཞིན་གཏོང་ཕོད་ཅན་ཞིག་བཟོ་ཐབས་གནང་དགོས་ཀྱི་རེད། ཅེས་སོགས་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་རྒྱ་མིའི་ཉེན་རྟོག་པས་འབྲི་རུ་ཁུལ་དུ་བོད་མིར་མེ་མདའ་གང་བྱུང་བརྒྱབ་པའི་དོན་རྐྱེན་དེར་རྒོལ་གཏམ་བཏང་བཞག་སྤྱི་ཟླ་10པའི་ཚེས་9ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གི་གནད་དོན་ལ་ཉམས་ཞིབ་གནང་མཁན་ཁོ་རི་ན་བྷར་བྷ་ར་ཧྥ་རན་སིས་ལགས་ཀྱི་མིང་ཐོག་ཏུ་སྤྱི་བསྒྲགས་ཤིག་སྤེལ་བའི་ནང་། བོད་མིའི་ཞི་བའི་འདུ་འཛོམས་བྱེད་ཡུལ་དུ་རྒྱ་ནག་གི་ཉེན་རྟོག་པས་མེ་མདའ་གང་བྱུང་བརྒྱབ་པ་དེ་ནི་ཧ་ཅང་གི་ཚབས་ཆེ་བའི་གནས་ཚུལ་ཞིག་རེད། བྱ་སྤྱོད་དེ་ནི་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་བྱེད་ཤུགས་ཆེ་རུ་བཏང་བ་ཞིག་ཡིན་པ་མ་ཟད། བོད་མིའི་ཞི་བའི་འདུ་འཛོམས་ཀྱི་རང་དབང་ལ་བརྩི་མེད་བཏང་པའི་བྱ་སྤྱོད་ཞིག་ཀྱང་རེད། རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་མཐོར་གཏོང་རྒྱུར་འབད་བརྩོན་བྱེད་རྒྱུའི་ཚབ་ཏུ། དེ་ལས་ལྡོག་སྟེ་བོད་པ་ཚོར་དྲག་གནོན་བྱས་ནས་ཧ་ཅང་གི་དངངས་སྐྲག་གི་གནས་ཚུལ་བཟོས་པར་སྐྱོན་བརྗོད་གནང་བ་དང་སྦྲགས། བྱ་སྤྱོད་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཡང་བསྐྱར་ཞུས་གནང་བཞག་སྤྱི་ཟླ་10པའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇིའི་ཁྲོམ་གཞུང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་ཁ་ཤས་ཤིག་གིས་བོད་ཀྱི་རྒྱལ་དར་འཁྱེར་བ་དང་འབོད་ཚིག་སྒྲོག་སྟེ། རྒྱ་ནག་གཞུང་གིས་བོད་འབྲི་རུ་ཁུལ་དུ་དྲག་གནོན་བྱས་པར་ངོ་རྒོལ་དང་མར་མེ་ཁྲོམ་སྐོར་གནང་བཞག་སྤྱི་ཟླ་10པའི་ཚེས་6ཉིན་མོར་བོད་ཀྱི་འབྲི་རུ་ཁུལ་གྱི་དར་ཐང་གྲོང་ཚོའི་ནང་ཧ་ལམ་རྒྱ་མིའི་ཉེན་རྟོག་པ་300ཙམ་ཞིག་གིས་བོད་མིའི་འདུ་འཛོམས་ཀྱི་དཀྱིལ་དུ་གང་བྱུང་གི་མེ་མདའ་བརྒྱབ་པ་དང་། མིག་ཆུ་ཤོར་བའི་དུག་རླངས་བཏང་བ་སོགས་བྱས་ནས་དྲག་གནོན་བྱས་ཡོད་པ་རེད། འདུ་འཛོམས་བྱས་པའི་བོད་མི་དེ་ཚོས་ཉིན་ཤས་གོང་དུ་འཛིན་བཟུང་བྱས་པའི་རྡོ་རྗེ་གྲགས་གསལ་ལགས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཆེད་དུ། ས་གནས་གཞུང་གི་གཞུང་གནས་ཁང་གི་མདུན་དུ་མཉམ་འཛོམས་བྱས་པ་ཞིག་ཡིན་པ་དང་། རྡོ་རྗེ་གྲགས་གསལ་ལགས་ཀྱིས་ཉེ་ཆར་ཁོང་གི་ཁང་པའི་སྒང་ལ་རྒྱ་ནག་གི་རྒྱལ་དར་མ་བཙུགས་པར་བརྟེན་ནས་ཁོང་རྒྱ་མིས་འཛིན་བཟུང་བྱས་པ་ཞིག་ཡིན་པ་རེད། ཡང་ན་ནིང་ཏཱ་ལི་བན་དྲག་སྤྱོད་ཤོག་ཁག་གིས་མེ་མདའ་བརྒྱབ་ནས་མགོ་ལ་རྨས་སྐྱོན་ཕོག་པའི་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་ལ་དེ་རིང་ཡུ་རོབ་གྲོས་ཚོགས་ཀྱིས་སྙན་གྲགས་ཆེ་བའི་ས་ཁར་རོབ་ཞེས་པའི་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་དེ་གནང་རྒྱུའི་གསལ་བསྒྲགས་གནང་བཞག་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་མར་ཏིན་ཤུལ་ཚ་མཆོག་གིས་མ་ལ་ལ་ལ་བློ་སྟོབས་ཆེན་པོས་སློབ་སྦྱོང་གི་གོ་སྐབས་མེད་པའི་སློབ་ཕྲུག་ཚང་མའི་ཆེད་དུ་ཐོབ་ཐང་བརྩོན་ལེན་བྱས་པར་བསྔགས་བརྗོད་གནང་བ་དང་འབྲེལ། མ་ལ་ལར་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་གནང་རྒྱུའི་གསལ་བསྒྲགས་དེ་གནང་དུས་གྲོས་ཚོགས་ཀྱི་འཐུས་མི་ཡོངས་ནས་དགའ་བསུ་ཞུས་གནང་བཞག་ལོ་ན་16ཟིན་པའི་པ་ཀི་སི་ཐན་གྱི་བུ་མོ་མ་ལ་ལ་གིས་ཏཱ་ལི་བན་ཤོག་ཁག་གིས་བྱིས་པའི་ཤེས་ཡོན་ལ་བཀག་སྡོམ་བྱས་པའི་བྱ་སྤྱོད་དང་། ལྷག་པར་དུ་བུད་མེད་ཀྱི་ཤེས་ཡོན་ལ་དམ་དྲག་བྱས་པའི་བྱ་སྤྱོད་བཅས་ལ་གདོང་ལེན་བྱས་པའི་རྐྱེན་གྱིས། ན་ནིང་སྤྱི་ཟླ་10པའི་ཚེས་9ཉིན་ཏཱ་ལི་བན་དྲག་སྤྱོད་ཤོག་ཁག་གིས་བུ་མོ་ཆུང་ཆུང་དེའི་མགོ་ལ་མེ་མདའ་བརྒྱབ་ནས། བུ་མོ་དེའི་མགོ་ལ་རྨས་སྐྱོན་བཏང་པའི་རྗེས་སུ། བུ་མོ་མ་ལ་ལ་ཕྲུ་གུའི་ཤེས་ཡོན་གྱི་ཐོབ་ཐང་རྩོད་ལེན་པ་ཞིག་ཏུ་གྱུར་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།